ཁོང་གི་ལོ་རྒྱུས་ཅིག་ཁུ་བླ་མ་རིན་པོ་ཆེ་གིས་དེ་དུས་གསུངས་སོང་། ཁོང་ལ་ཡ་གཙང་གི་ས་ཆ་ག་བ་ཡིན་ཅིག་ལ་ཕེབས་བྱས། ཨེ་ནི་ས་ཁུལ་དེ་རྒྱལ་སྲས་ཐོགས་མེད་བཟང་པོ་ལ་ཡ་འབུལ་བ་ཞབས་ཏོག་སྒྲུབ་མཁན་རུ་གུ་རུ་བྱུང་བ་ཡིན་པ་རེད། ཨ་ནི་འབུལ་བ་བྱུང་བ་དེ་ཡིན་དེ། ཨེ་ནི་ཁོ་རང་གི་སྦྱིན་བདག་ཚོས་རོགས་ཞུས་བྱས་རིན་པོ་ཆེའི་གདན་ས་ལ་མར་ག་སོ་ད་འགྲོ་བསྡད་ཀྱི་ཡོད་རེད། དེ་འགྲོ་དུས་ཙང་ནས་ཁོ་ཚོ་མར་སྦྱིན་བདག་ཚོ་མར་འགྲོ་སའི་ལམ་ཁ་དེ་ཇག་པ་དེ་འདྲ་ཡོད་རེད་འདུག་ག་མ་རེད་མ་རེད་ག་རེ། མ་རེད་མ་རེད་མ་རེད། དེ་མར་ཕྱིན་པའི་ཁ་ཐུག་ལ་ཡ་ཇག་པས་བཅོམ་པ་རེད། ཁོང་ལ་འབུལ་བ་བྱུང་ཤག་པ་དེ་སྦྱིན་བདག་ཁ་ཤས་ཤིག་མར་འཁྱེར་འགྲོ་ཙ་ནས་ཇག་པ་ཡོང་བྱས་ཇག་པས་དེ་བཅོམ་པ་རེད། དེ་བཅོམ་ནས་ཇག་པ་ཚོ་མར་བྲོས་ཕྱིན་པ་རེད། བྲོས་འགྲོ་ཙ་ནས་རིན་པོ་ཆེ་ཁོ་རང་མཉམ་དུ་མཉམ་དུ་ཕེབས་ཀྱི་ཡོད་མེད་འགྲོ། ཨ་ནི་ད་ཇག་པ་ཚོས་རིན་པོ་ཆེ་ལ་འབུལ་བ་བྱུང་ཤག་པ་དེ་འཕྲོག་བྱས་བྲོས་འགྲོ་ཙ་ནས་བྲོས་སའི་ལམ་ཁ་དེ་ནས་མར་རིན་པོ་ཆེ་གི་སྦྱིན་བདག་མང་པོ་ཡོད་པ་རེད། བྱས་ཙང་རིན་པོ་ཆེ། ད་དེར་མ་རིན་པོ་ཆེ་གི་སྦྱིན་བདག་མང་པོ་ཡོད་རེད། ད་དེ་ཚོས་ཇག་པ་དེ་དེ་ཏན་ཏན་དཀའ་ངལ་བཟོ་གི་རེད་དགོངས་ནས་ཇག་པ་ཚོ་ཕར་སྐྱོད་ཅིག་སྒུག་ཨ། ལམ་ཁ་དེ་ནས་མར་འགྲོ་རྒྱུ་ཡོད་མ་རེད། ད་ག་དེ་མ་ཕྱིན་ན་ངས་ངོ་ཤེས་པའི་སྦྱིན་བདག་དེ་འདྲ་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོ་དཀའ་ངལ་འཕྲད་ཀྱི་རེད། ལམ་ཁ་དེ་ནས་རྒྱུགས། རིན་པོ་ཆེའི་སྐུ་ཆས་ཕོག་མཁན་གྱི་ཇག་པ་དེ་དེ་དཔེ་དེ་ཤ་ཚ་གནང་ནས་ད། གཞན་མི་ཞིག་ནི་ད་ཡག་པོ་བྱུང་སོང་། ད་དེ་མ་ཕྱིན་ན་ངའི་སྦྱིན་བདག་ཡོད། ད་བཟོ་ལྟ་བཟོ་གི་རེད་དགོངས་ཡག་ཡོང་གི་རེད་པ། ད་འདི་དགོངས་རྒྱུའི་ཚབ་ལ་ད་དེ་ཡི་དེ་སྙིང་རྗེ་ཅ་ལག་ཕོག་བཞག་པ་དེ་ཁོ་རང་ཚོ་ཡག་པོ་ཅིག་བེད་སྤྱོད་བྱས་ཡག་བྱུང་ན་ད་དེ་ལས་དགའ་མི་འདུག་སྦྱིན་པ་བཏང་རང་ཡིན་དགོངས་ནས་དེ་ཡི་དེ་ཉམས་ཆག་མ་ཡོང་ཡག་དོན་དག་དེ་འདྲ་བཀའ་སློབ་གནང་རེད་ཟེར་ནས་རྣམ་ཐར་ནང་ལ་ཅིག་ཡོང་གི་བསམ་བྱུང་། ཁུ་བླ་མ་རིན་པོ་ཆེ་གིས་འོ་དེ་གསུངས་སོང་། འོ་དེ་འདྲ་རེད། ས་འདི་གསུངས་པ་རེད། ཐམས་ཅད་འཕྲོག་གམ་འཕྲོག་ཏུ་འཇུག་ན་ཡང་། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས། དེ་ལ་བསྔོ་བ་རྒྱལ་སྲས་ལག་ལེན་ཡིན་གསུངས་ཏེ། སྔ་མོ་སེ་ར་བྱེས་ཀྱི་དགེ་བཤེས་བྱ་རྩི་ཡོད་པ། དགེ་བཤེས་བྱ་རྩི། ནོར་གླིང་ག་གསུང་ཆོས་ཀྱི་ཁ་ཐུག་ལ་མར་ཡོང་བྱས། ཨེ་ནི་སེ་ར་ཡར་ལོག་འགྲོ་ཙ་ནས་ཁོ་རང་ཁྲ་ང་ནམ་རྒྱུན་དགའ་པོ་བྱེད་ཡག་ཞིག་སེར་ཕྲེང་ཡོད་རེད། དེ་ཟ་ར་འདྲ་འདུག་བ། ཡར་དགོན་པ་སླེབས་ཙ་ནས་ཁྲ་ང་དེ་ཟ་ཤག་ཏོག་ཙམ་ཅིག་དེ་ཕངས་སྣང་ལ་བྱུང་བ་མིན་འགྲོ། ལམ་སང་བསམ་བློ་བཏང་། ད་ཁྲ་ང་འདི་སུས་རྙེད་ཡོད་ནས་ད་དེ་ལ་ཡ་ཁོ་རའི་འདོད་པ་ཁེངས་ཅིག་གི་དཔེ་ཁོ་རང་ལ་ཕན་ཐོགས་ཡག་པོ་ཡོང་བ་ཤོག་ཟེར་ནས་སྨོན་ལམ་བརྒྱབ་པ་ཡིན། ད་གིན་ཁྲ་ང་བརླག་པའི་སེམས་ཁྲལ་རུ་དེ་ཕར་ཡལ་བྱས། ད་རྗེས་སུ་ཡི་རང་རུ་སྐྱེས་བྱས་ཨེ་ནི་སེམས་ལ་བདེ་པོ་རུ་བྱུང་ཟེར་ཁྲི་ཡང་ཞིག་ཞུས་འདུག་བ། ད་འདི་རེད་འདུག་བ། འདི་ཚོ་བྲལ་ཏེ། ངས་སྦྱིན་པ་དངོས་སུ་གཏོང་ཡ་མ་བྱུང་ནས་ད་ཁོ་བརླག་ན་བརླག་ཚར་རེད། ད་དེ་མི་ལ་ཡ་ཡག་པོ་ཅིག་ཁོ་ར་རྙེད་མཁན་ཅིག་རྙེད་མཁན་འདི་དགའ་པོ་ཡོང་ཤོག་ཕན་ཐོགས་ཡོང་ཤོག་ཟེར་ནས་སྨོན་ལམ་རྒྱབ་བཞག་དུས་ཁོ་ཕན་པ་རེད་བ། གཞན་སེམས་ཁྲལ་རུ་བྱེད་བྱས་ད་ངས་ཁྲ་ང་འདི་ཡག་ག་ལ་ད་ཁྲ་ང་འདི་བརླག་སོང་བསམ་དྲན་ནས་ན་ཡང་སེམས་ཁྲལ་རུ་བྱེད་རེད་བ། བརླག་ན་བརླག་པ་རེད། ད་སེམས་ཁྲལ་བྱས་ནས་ཁྲ་ང་འདི་ཡོང་གི་མ་རེད། ད་དེ་ལས་ད་ཁྲ་ང་འདི་སུས་འཁྱེར་ཡོད་ནས་ད་འདི་ལ་ཁོ་ར་ཕན་ཐོགས་པོ་ཅིག་དང་ཁོ་ར་དཔེ་ཡིད་ཚིམ་པ་ཡོང་ཤོག་ཟེར་བྱེད་དུས་ཁོ་དེ་ཕན་ཐོགས་རེད་ཟེར་བ། དེ་འདྲ་རེད་འདུག་བ། ཁོ་རྐྱེན་ངན་ཅིག་བྱུང་ན་མ་བྱུང་ན་ཡག་ཤོས་རེད། རྐྱེན་ངན་བྱུང་པ་ཡིན་ན་རྐྱེན་ངན་དེ་བྱང་ཆུབ་ལམ་དུ་འགྱུར་ཐུབ་ཡ་ཅིག་རེད་དང་། ད་དེ་འདྲའི་གི་བསམ་བློ་གཏོང་ཡ་ཅིག་ཡོང་བསྡད་ཀྱི་འདུག་བ། སྣོད་བཅུད་སྡིག་པའི་འབྲས་བུས་ཡོངས་གང་སྟེ། མི་མཐུན་སྡུག་ཀུན་ཆར་ལྟར་འབབ་གྱུར་ཀྱང་། ལས་ངན་འབྲས་བུ་ཟད་པའི་རྒྱུར་མཐོང་ནས། རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་རློབས། མདོར་ན་བཟང་ངན་སྣང་བ་ཅི་ཤར་ཡང་། ཆོས་ཀུན་སྙིང་པོ་གཏོང་བའི་ཉམས་ལེན་གྱིས། བྱང་ཆུབ་སེམས་ཉིད་འཕེལ་བའི་ལམ་གྱུར་ཏེ། ཡིད་བདེ་འབའ་ཞིག་སྒོམ་པར་བྱིན་གྱིས་རློབས་ཟེར་ནས་གསུངས་འདུག་ད།